རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ན་འབྲས་སྤུངས་བློ་གསལ་གླིང་གི་ཆོས་གྲྭའི་ནང་ལོགས་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ནང་བཞིན་གྱི་ད་ལྟ་ངའི་རྒྱབ་ཏུ་ཡོད་པ་དེ་ཡིན་པ་ཡིན་ན་སྤྱི་ལོ་2025ལོའི་འཇང་དགུན་ཆོས་ཆེན་མོ་འཚོགས་བཞིན་པའི་རྣམ་པ་རེད། དེ་སོང་ཙང་དེ་རིང་སྤྱི་ཟླ་12ཀྱི་ཚེས་20ཉིན་ལ་འཇང་དགུན་ཆོས་ཀྱི་དབུ་འབྱེད་ཀྱི་མཛད་སྒོ་ཞིག་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་ནང་དུ་ཚོགས་གནང་སོང་། སྐབས་དེ་དུས་བློ་གསལ་གླིང་མཁན་རིན་པོ་ཆེ་དང་སྒོ་མང་གི་མཁན་རིན་པོ་ཆེ་རྣམ་གཉིས་ནས་དགེ་འདུན་པ་རྣམ་པ་ཚོ་གིས་བཞུགས་པའི་རིང་ལ་བསླབ་པ་སློབ་གཉེར་གནང་ཡག་དང་ད་ག་ནང་བཞིན་ཀུན་སྤྱོད་འཁྱེར་སྟངས། ལྷག་པར་དུ་ཚད་མ་རྣམ་འགྲེལ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་དེ་དག་ཞིག་ཕེབས་གནང་སོང་། དེ་སོ་པ་ཡིན་ན་སྐྱིད་ཏོག་ཏོ་ཐོག་ལ་ཕར་ཕེབས་ནས་ད་ཟླ་བ་གཅིག་གི་ནང་དེ་ལ་ངེས་པར་དུ་དེ་གི་ཅིག་གིས་ནས་འགྲོ་དགོས་རེད་མ་གཏོགས། ད་གྲྭ་ཚང་དང་སྦྱིན་བདག་ཁག་གི་འགྲོ་སོང་ཕངས་པ་དེ་དང་མཐུན་རྐྱེན་ཡོངས་སུ་རྫོགས་པ་འདི་རིགས་ཅིག་སྒྲུབ་འདི་རིགས་ཅིག་བྱས་བཞག་པ་དེ་དེའི་གོ་སྐབས་ཁ་ཚང་པོ་ནང་ནས་སྒྲུབ་དགོས་ཡག་གི་སློབ་གཉེར་བྱེད་དགོས་པ། རྩོད་པ་བྱེད་དགོས་པ། ཕྱིར་འགྲོ་དགོས་པ་དེ་དག་མ་བྱས་པ་བྱས་ནས་དེ་ལས་དེ་རྒྱན་དུ་སོང་ཡིན་ན་ག་རེ་ཟེར་ཆགས་ཀྱི་ཡོད། དེའི་དྲིན་ལན་དང་དེ་ག་རེ་ཆགས་ཀྱི་ཡོད། སྤྱིའི་མཐུན་རྐྱེན་དེ་དག་གི་འབྲེལ་བ་དེ་བར་དུ་ག་རེ་ཅིག་ཅིག་ཡོང་གི་ཡོད། དེ་ངེས་པར་དུ་དེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད། དེ་ནས་ང་ལ་ངེས་པར་དུ་ད་ཅིག་ད་ཉི་མ་དང་པོ་གཉིས་པ་གསུམ་པ་ཡིན་པའི་འགོ་ས་ལ་ཅིག་ནམ་རྒྱུན་ཡིན་ན་ཅིག་མི་མང་པོ་ཟིག་ཚོགས་པ་ན་ཅིག་མི་མང་པོ་ཟིག་བསྡད་ཡོད་རེད། ད་རིམ་གྱིས་རིམ་གྱིས་མར་ཉུང་རུ་ཉུང་རུ་ཆགས་ཡག་གི་འོ་ལ་སོགས་དེ་རྐྱེན་དེ་ཡོང་གི་རེད། དེ་ངེས་པར་དུ་སོ་སོ་གི་དེ་ལ་ཡོང་ཡས་དེ་གི་དགེ་བ་དང་དམིགས་ཡུལ་གྲྭ་ཚང་སོ་སོ་གི་མཐུན་རྐྱེན་ག་རེ་རེ་སྒྲུབ་གི་འདུག་འདི་ཆུ་ཚོད་སུ་བཏང་བཞག་ན་དེ་གི་རང་གི་རེད་རང་གི་མ་རེད། དེ་ཐོག་ངེས་པར་དུ་དགོངས་པ་ཟབ་རྒྱས་བཞེས་དགོས་པ། ད་ང་ཚོ་དེ་ཕྱི་ལོགས་ནས་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ཞེ་པོ་ཅིག་ཅིག་མ་ཡིན་པ་བྱས། གཙོ་བོ་དེ་སོ་སོའི་བསམ་བློའི་ནང་ནས་རང་གིས་རང་གཅུན་ནས་ཨ་ནི་གཅིག་ག་དུས་ཡིན་ནའི་ཅིག་ཐོས་བསམ་སློབ་གཉེར་བྱེད་ཡ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ད་ལྟའི་དེ་སྐབས་སུ་ཚད་མ་རྣམ་འགྲེལ་དེ་སློབ་གཉེར་བྱེད་ཡ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཅིག་རྗེ་རིན་པོ་ཆེ་གིས་རྟོགས་བརྗོད་བདུད་ལུས་མ་ནང་གསུངས་ཡོད་པ། བྱང་ཕྱོགས་དེ་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ལམ་གྱི་རིམ་པ་ཡོད་མིན་ཟེར། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ་དངོས་སུ་འདི་རྩོམ། འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་ཞེས་གསུང་གི་སྣང་བ་བསྩལ་བའང་ཚད་མར་བྱས། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ་མཐོང་ནས་ཞེས་གསུངས་ཡོད་པ། ད་ལྷག་པར་དུ་ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་དོན་དག་དེ་ཚོ་མར་ཐུགས་ལ་དགོངས་པ་བཞེས་ཡོང་དུས་ཨ་ནི་དཔེ་ཅིག་ཐེག་པ་གཉིས་ཀྱི་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོའི་ལམ་གྱི་གནད་འགག་ཚང་མ་ལ་རིགས་ལམ་གྱི་ཐོག་ནས་ཕར་གསལ་སྟོན་བྱས་པ་དེ་ཧ་ལས་པའི་ངོ་མཚར་རྨད་དུ་བྱུང་བ་ཞིག་འདུག་ཟེར་ནས་རྗེ་རིན་པོ་ཆེས་དེ་འདྲ་གསུངས་ཡོད་པ། གསུངས་པ་ནང་བཞིན་པའི་ཐུགས་ལ་ངེས་པ་འཁྲུངས་པའི་ཚུལ་མཛད། དངོས་གནས་བྱས་ན་ད་སངས་རྒྱས་རེད་དེ། ཡིན་ནའི་སྐབས་དེ་དུས་དེ་ཐ་མལ་གྱི་རྣམ་པ་ཅན་ཕེབས་པ་ཡིན་སོང་ཙང་དེ་དུས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ངེས་པ་རྣམ་པར་དག་པ་འཁྲུངས་པའི་ད་མཛད་པ་དེ་འདྲའི་ཐུན་མོང་གདུལ་བྱ་སྣང་བ་ལ་བརྟེན། ཨ་པའི་དུས་རྟག་ཏུ་དུས་ཡུན་རིང་པོ་ཅིག་རིང་ལ་པའི་ཆུ་སྤྱན་ཆབ་ཀྱི་རྒྱུན་བཅད་མི་ནུས་པའི་དེ་འདྲའི་གི་པའི་མྱོང་བ་ཁྱད་པར་བ་འཁྲུངས་པ་རེད་ཟེར་ང་ཚོས་མཁས་གྲུབ་རིན་པོ་ཆེ་གིས་མཛད་པའི་རྗེ་རིན་པོ་ཆེའི་རྣམ་ཐར་ནང་ཡོད་པ། ད་དེ་རྣམ་ཐར་དེ་ད་ག་ཟེ་མ་རེད་པ། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲའི་གི་གནས་སྟངས་ཅིག་ཡོད་ནི་རེད་མ་གཏོགས་མེད་ནི་མ་རེད་པ། བྱས་ཙང་དེ་ཡིན་སོང་ཙང་ཅིག་རྣམ་འགྲེལ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡིན་པ་ཡིན་ན་བློ་གསལ་གླིང་དགེ་བསྐོས་དང་སྒོ་མང་དགེ་བསྐོས་རྣམ་པ་གཉིས་ཀྱི་ངོས་ནས་ཀྱང་། འཇང་དགུན་ཆོས་ཀྱི་སྐབས་སུ་དགེ་འདུན་པ་ཚོས་ཀྱིས་ཨ་ནི་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་དགོས་པ་ནང་བཞིན་གྱི་ཨ་ནི་བཀའ་སློབ་མང་པོ་ཞིག་ཏུ་གསུངས་གནང་སོང་། ད་ག་ནང་བཞིན་གྱི་འཇང་དགུན་ཆོས་འདི་ཡིན་པ་ཡིན་ན་ཟླ་བ་གཅིག་རིང་ལ་དུ་ཚོགས་གནང་གི་ཡོད་རེད། དེ་སོང་ཙང་ཟླ་བ་གཅིག་གི་རིང་ལ་དགེ་འདུན་པ་རྣམ་པ་ཚོ་གིས་བསླབ་པ་སློབ་གཉེར་གནང་ག་རེ་ག་རེ་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་འཇང་དགུན་ཆོས་འདི་ཚོགས་དགོས་ཡ་གི་གནད་འགག་དང་གལ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་སྐོར་ལ་བཅར་འདྲི་ཞུས་ཡོད། ང་ཚོ་བཙན་བྱོལ་ལ་ཡིན་ན་གདན་ས་སོ་སོ་ཚུགས་ར། གདན་ས་སོ་སོ་ཕར་ཚུར་རིས་མེད་ཞིག་ཚུགས་ར། བོད་ལ་ཡིན་ན་འཇམ་དབྱངས་ཟེར་ས་ལུང་པ་དེ་ལ་ད་ག་རང་ལ་འོ་ཚུགས་ཡ་འོ་དུས་སུ་ན་སྔ་མ་འོ་དེ་འདྲ་རེད་འདུག་ད་ལྟ་ཆ་ལ་ད་ལྟ་ང་ཚོ་འདི་བཙན་བྱོལ་ནང་ལ་ཕེབས་ནས་ད་འཇམ་དབྱངས་དགུན་ཆོས་ད་ལྟ་ང་ཚོ་འདི་ལ་ཐེངས་35པ། དངོས་གནས་བྱས་ན་ཐེངས་35ཚིག་མ་རེད། ཡིན་ན་ཡང་ད་ང་ཚོ་འཇམ་དབྱངས་དགུན་ཆོས་རྒྱུན་ལས་ཚོགས་པ་ཚོགས་ཆུང་བཙུགས་ནས་ད་ཐེངས་35པ་ཆགས་ཀྱི་ཡོད་རེད། དེ་བྱས་ནས་ད་ལྟ་ང་ཚོ་ཐེངས་35པ་ཟེར་རྒྱུ་མཚན་དེ་རེད། ད་འཇམ་དབྱངས་དགུན་ཆོས་ཟླ་བ་གཅིག་ཡོད་རེད། ཟླ་བ་གཅིག་གི་རིང་ལ་ད་དེ་རེད། རྣམ་འགྲེལ་རེད། གཙོ་བོ་རྣམ་འགྲེལ་རྩོད་ཡ་འོ་དེ་རེད། འོ་དེ་རེད། ཨ་ནི་ཞོགས་ཀས་ཆུ་ཚོད་6པ་ནས་ཡར་བཞེངས་ནས་ཨ་ནི་རྣམ་འགྲེལ་གྱི་རྩ་བ་ཟིན་ཡག་འགྲེལ་པ་ཟིན་ཡག་བློ་ལ་འཛིན་འཛིན་བྱེད་ཡག་དེ་ནས་དཔེ་ཁྲིད་འགྲོ་ཡག་ཨ་ནི་ཆུ་ཚོད་9པ་ལ་ཉེ་ཆོས་ཟིན། ཆུ་ཚོད་9པ་ནས་ཞོགས་ཀས་ཆུ་ཚོད་11བར་དུ་ཨ་ནི་རྩོད་པ་རྩོད་ཡག་བྱེད། དེ་ནས་མར་བྲོས་ནས་ཡང་སོ་སོ་སོ་དཔེ་ཁྲིད་རྒན་རྣམ་པ་ཕེབས་ཡོད་རེད་ད། གྲྭ་ཚང་སོ་སོ་དཔེ་ཁྲིད་རྒན་རྣམ་པ་ཚོ་དཔེ་ཁྲིད་ཞུ། དེ་ནས་ལོ་ལོ་ཚོགས། དེ་ནས་ཡང་དགོང་དག་སྤྲོ་ཆོས་དམ་བཅའ་ཟིན། ཨ་ནི་སྤྲོ་ཆོས་དམ་བཅའ་ཚོགས་རེད། དམ་བཅའ་དེ་ལ་ཡ་དམ་བཅའ་སྐོར་ཐེངས་དེ་ཡོད་རེད། ག་ཟེར་བ། དམ་བཅའ་སྐོར་ཐེངས་དྲུག་ཡོད་རེད་ད། ལགས་སོ། འོ་དེ་འདྲ་ཡིན་དུས་དམ་བཅའ་སྐོར་ཐེངས་ཨ་ནི་དང་པོ་ད་རྣམ་འགྲེལ་ལེའུ་དང་པོ་ནས་གཉིས་པ་གསུམ་པ་བཞི་པ། འོ་དེ་རྣམ་འགྲེལ་ལེའུ་བཞི་ཡོད་རེད་བ། རྣམ་འགྲེལ་ལེའུ་བཞི་ཀ་ཆ་ཚང་འོ་དེ་དམ་བཅའ་སྐོར་འགྲོ་དགོས་ཡོད་རེད། འོ་དེ་ཟླ་བ་གཅིག་གི་རིང་ལ་ད་ནི་དམ་བཅའ་སྐོར་ཐེངས་ང་ཚོ་གཟའ་ཟླ་བ་བཞི་ཡོད་རེད། གཟའ་ཟླ་བ་བཞི་པ་ཕུད་ནས་ཆ་ཚང་དམ་བཅའ་སྐོར་ནས་རྣམ་འགྲེལ་ལེའུ་བཞི་ཀ་ཆ་ཚང་འོ་དེ་རྫོགས་དགོས་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཚུར་འོང་དགོས་ཡ་དེ་ཅོ་ཅོ་བྱས་ནས་ཚུར་སླེབས་རེད་བ། དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ཆེད་དུ་སྦག་ས་ཆོས་སྒར་ལ་དུས་སུ་སྦག་ས་ལ་བཙུགས་གདན་ས་གསུམ། དེ་ནས་ཕར་གདན་ས་གསུམ་དེ་ད་ལྟ་ཨ་ནི་གཞིས་ཆགས་ཚུར་སྤོ། གཞིས་ཆགས་ཚུར་སྤོ་དེ་འདྲས་བྱས་ནས་ཨ་ནི་དེ་ནས་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་ཆེད་དུ། གཙོ་བོ་དེ་དམིགས་ཡུལ་དེ་རེད་བ། དེ་འདྲ་ཡིན་ཙང་དེ་ནས་ཕྱིས་སུ་བོད་ལ་ཚུར་གྲྭ་རྒྱུན་མང་པོ་ཕེབས། ཨོ་དེ་འདྲས་བྱས་ནས་ཨ་ནི་དཔེ་ཆ་ལྟ་མཁན་གྲྭ་རྒྱུན་མང་པོ་མང་པོ་ཆགས་ཡོང་དུས་ཨ་ནི་བོད་ལ་གང་ཡོད་པ་ནང་བཞིན་སྔར་རྒྱུན་གྱི་སྲོལ་བཟང་པོ་ཡོད་པ་ནང་བཞིན་འཇམ་དབྱངས་དགོན་ཆེན་དུ་ཚུར་ཚོགས་གནང་བ་རེད། དེ་ཚོགས་ཡ་དེ་ལ་དེ་ནས་གདན་ས་གསུམ་ཀ་མཉམ་དུ་ཚོགས་དགོས་ཡོད་ར། ཚོགས་དུས་ཙམ་པ་ཨ་ནི་ད་ལོ་སེ་ར་ལ་ཚོགས། ལོ་གཞུག་མ་དགའ་ལྡན་ཚོགས། དེའི་གཞུག་འབྲས་སྤུངས་ལ་ཚོགས། དུས་སུ་རིམ་པས་སྐོར་རེ་བྱས་ནས་འོ་དུས་སུ་སྐོར་ར་བརྒྱབ་ནས་ཕེབས་ཀྱི་ཡོད་རེད་ལ། གཞི་རྩའི་ད་རེས་ཀྱི་འཇང་དགུན་ཆོས་ཆེན་པོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་སེ་འབྲས་དགེ་གསུམ་གཙོ་བོ་གཙོས་པའི་དགོན་སྡེ་གྲྭ་ཚང་20ལྷག་ནས་དགེ་འདུན་པ་2700ལྷག་འདུག་མཉམ་ཞུགས་གནང་འདུག་ད་ག་ནང་བཞིན་གྱི་འཇང་དགུན་ཆོས་ཆེན་པོ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་བཙན་བྱོལ་ནང་གི་ཆོས་ལུགས་རིས་མེད་ཀྱི་བསླབ་པ་སློབ་གཉེར་གནང་མཁན་སུ་འདྲ་ཞིག་ཡིན་པ་ཡིན་ན་འདི་ནང་ལོགས་མཉམ་ཞུགས་གནང་ཡག་གི་གོ་སྐབས་ཡོད་རེད་ཞེས་འཇང་དགུན་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་ངོ་སྤྲོད་གནང་སོང་། གཞན་ཡང་དེ་རིང་དགའ་ལྡན་དུ་བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཆེན་མོ་སྐབས་10པ་འདི་ཡང་དུ་འཚོགས་བཞིན་འདུག་འདི་སོང་ཙང་འདི་གའི་གསར་འགོད་པས་བྱམས་ཆོས་དང་རིགས་ཚོགས་དགུན་ཆོས་འདི་འཚོགས་དགོས་པའི་དམིགས་ཡུལ་དང་སྐབས་དེ་དུས་དགེ་འདུན་པ་ཚོས་ཀྱི་བསླབ་པ་སློབ་གཉེར་གཙོ་བོ་ག་རེ་གནང་གི་ཡོད་མེད་སྐོར་ལ་བཅར་འདྲི་ཞུས་ཡོད། འཇང་དགུན་ཆོས་ཡིན་ན་ང་ཚོ་གཙོ་བོ་འགྲོ་དེ་ཚད་མའི་སྐོར་ལ་གཙོ་བོ་སློབ་གཉེར་གནང་ཡ་འགྲོ་འདུག་ཆགས་བསྡད་ཡོད་རེད། ད་ལྟ་བྱམས་ཆོས་རིགས་ཚོགས་ཆོས་ཐོག་དེ་ད་མཚན་བྱང་ཁོ་རང་བྱམས་ཆོས་དང་རིགས་ཚོགས་ཆོས་ཐོག་ཞུ་དུས་ཕར་ཕྱིན་གྱི་ད་གཞུང་བྱམས་ཆོས་སྡེ་ལྔའི་ནང་ནས་གཙོ་བོ་བྱམས་ཆོས་ཕྱི་མ་བཞི་བྱས། དེ་དབུ་མའི་གཞུང་ད་གཙོ་བོ་འགྲོ་དེ་དབུ་མ་རིགས་ཚོགས་དྲུག་བྱས་བྱས་ནས་ད་གཙོ་བོ་འགྲོ་དེ་བྱམས་ཆོས་ཕྱི་མ་བཞི་དང་དབུ་མ་རིགས་ཚོགས་དྲུག་གི་ཐོག་ལ་ད་གཙོ་བོ་སློབ་གཉེར་འདུག་སེ་གནང་ཡག་གི་ཨ་ནི་ཆོས་ཐོག་ཅིག་ཆགས་བསྡད་ཡོད་རེད། དེ་དུས་ཆོས་ཐོག་དེ་ད་རྒྱ་གར་ལ་ཡང་གསར་དུ་བཙུགས་བྱས་བྱས་ནས་དེ་འདྲ་ཆགས་ཏེ། ད་དེ་གཙོ་བོ་འགྲོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་སློབ་གཉེར་དེ་ཨ་ནི་གཙོ་བོ་འགྲོ་དེ་ད་རྒྱལ་བའི་བཀའ་དང་ལྷག་པར་དུ་ཡང་ད་འཕགས་ཡུལ་གྱི་པཎ་གྲུབ་17གྱི་གཞུང་གཙོ་བོ་བྱས་པ་ཞིག་གིས་ད་རྒྱ་གཞུང་ལ་ཡང་ང་ཚོ་དམིགས་བཀར་གྱི་སློབ་གཉེར་གནང་དགོས་ཡ་དང་། ཨ་ནི་གཞུང་བཀའ་པོད་ལྔའི་ནང་ནས་ཀྱང་ཨ་ནི་ད་དབུ་ཕར་གྱི་གཞུང་དེ་ཡང་དམིགས་བསལ་གྱི་གལ་ཆེན་པོ་ཞིག་ད་ང་ཚོ་ཚད་མའི་གཞུང་དེ་འཇང་དགུན་ཆོས་ཀྱི་ཆོས་ཐོག་སྔ་མ་ནས་ཡོད་པ་ཡིན་དུས། ད་དབུ་ཕར་གྱི་གཞུང་དེ་དམིགས་བསལ་གལ་ཆེན་པོ་ཞིག་ཡིན་དུས། ཨ་ནི་ཅིག་སློབ་གཉེར་བ་ཚོས་དམིགས་སུ་བཀར་ནས་ཡང་དེ་ཚོའི་ཐོག་ལ་ཡང་ཐོས་བསམ་རྒྱ་ཆེན་པོ་གནང་དགོས་ཡ། ད་ང་ཚོ་གདན་ས་གྲྭ་ཚང་སོ་སོའི་ནང་ལ་ཡིན་ན་དབུ་ཕར་གྱི་གཞུང་དེ་ཡང་ཅིག་སློབ་གཉེར་བྱེད་ཡ་ལོ་དུས་ཡིན་ན་དུས་ཚོད་རིང་བ་ཡོད་རེད། དེ་ཡིན་དུས་འདི་དམིགས་བཀར་གྱི་ད་དབུ་ཕར་གྱི་གཞུང་ལ་ཡ་སློབ་གཉེར་གནང་ཡག་གི་ད་ཆོས་ཐོག་གལ་ཆེན་པོ་གཅིག་ཏུ་ཆགས་བསྡད་ཡོད་རེད། དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་པའི་དགོངས་གཞི་གཞིར་བཟུང་གིས་ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་པ་གཉིས་དབུ་བཞུགས་ཐོག་ལ་ཡང་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཀྱིས་ད་བཀའ་བསྡུར་ཡང་ནས་ཡང་དུ་གནང་ནས་ཨ་ནི་ཆེད་དུ་བཙུགས་བཞག་པའི་ཆོས་ཐོག་ཆགས་བསྡད་ཡོད་རེད། ད་ད་ལོ་ཆ་བཞག་པ་ཡིན་ན་ཆོས་ཐོག་དེ་འགྲིམ་མཁན་གདན་གསུམ་གྲྭ་ཚང་དྲུག་བྱས། དེ་ནས་བཀྲ་ཤིས་ལྷུན་པོ་དང་ར་སྟོད་བཅས་བྱས་ནས་གདན་ས་གྲྭ་ཚང་བརྒྱད་ནས་སློབ་གཉེར་བ་ཞལ་གྲངས་838ཙམ་ཞིག་འདུག་བྱས་ནས་ད་ལྟ་འདི་ཆོས་ཐོག་ཕེབས་མཁན་དེ་ཡང་དགེ་ལུགས་རྒྱུགས་སྤྲོད་ཀྱི་ད་འཛིན་གྲྭ་བཀའ་རམས་གཉིས་དང་སློབ་དཔོན་གཉིས་བྱས་ནས་འཛིན་གྲྭ་བཞི་དེ་རེད། གཞི་རྩའི་བྱམས་ཆོས་དང་རིགས་ཚོགས་དགུན་ཆོས་འདིའི་ནང་ལོགས་ལ་བསླབ་པ་སློབ་གཉེར་ར་ཆ་མཚོན་པ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་གྱི་སྐུ་ཞབས་རྣམ་པ་རེད་འདུག་ལ། ཁོང་རྣམ་པ་གིས་ཞོགས་པའི་བྱམས་ཆོས་དང་རིགས་ཚོགས་ཀྱི་ཐོག་ལ་བགྲོ་གླེང་གནང་ཡག་དང་། ད་ག་ནང་བཞིན་དཔེ་བཤད་གནང་ཡག་ད་ག་ནང་བཞིན་དམ་བཅའ་བཞག་ཡག་ད་ག་ནང་བཞིན་གྱི་ཚིག་རྩོད་པ་རྩོད་ཡག་སོགས་ཀྱི་རིམ་པ་བཞི་གི་ཟླ་བ་གཅིག་གི་རིང་ལ་བསླབ་པ་སློབ་གཉེར་འདུག་སེ་གནང་གི་འདུག་བོད་ཀྱི་རླུང་འཕྲིན་གྱི་ཆེད་གཉེར་གསར་འགོད་པས་དགའ་ལྡན་ནས་སྙན་སྒྲོན་ཞུ་གི་ཡོད།